World Europe ལ་ཡོད། ཨ་ནི་འདི་སྐད་གྲགས་ཆེན་པོ་ཞེ་དྲག་རེད་ཤག་ད་ཧྥ་རན་སི་ནང་ལོགས་ཀྱི་ཊུ་རི་སི་ཊི་ཡོང་ས་ཡི་ས་ཆ་སྐད་གྲགས་ཆེན་པོ་ཞིག་རེད་ཤག་ཀམ་པ་ནི་སྐད་གྲགས་ཆེན་པོ་ག་རེ་དགོས་ན་ད་རག་རེད་དེ་མ། ད་ག་རེ་དགོས་ན་རག་རེད། སྐད་གྲགས་ཆེན་པོ་རེད། ད་སྟངས་སོ་སོ་འཇོ་ལ་ཡིན་ན་རེད། ཨ་ནི་མང་པོ་ཡིན་ན་རེད། ག་རེ་ཡིན་ན་ད་ཀམ་པ་ནི་སྐད་གྲགས་ཆེན་པོ་ཚང་མ་དེ་ལ་རག་འོ་རེད། ད་ལྟ་སྤྱི་ཡོངས་བྱས་ནས་ཕྱི་དྲོ་རེད། ཡུལ་ལྗོངས་དཔེ་མཛེས་པོ་འདུག་ཚང་མ་སོ་སོ་སོའི་ཅ་ལག་ག་རེ་འདྲ་མི་འདྲ་དཔེ་མང་པོ་ཉོས་ཤག་ཨ་ནི་ང་རོགས་པ་གཉིས་ཡོད་བ། རོགས་པ་གཉིས་བཏང་ཤག་ད་ཅི་ད་ང་ཚོ་དེ་ལ་དེ་ཁྲིས་སི་མཱས་སླེབས་འགྲོ་ཆོག་རེད། ཁྲིས་སི་མཱས་སླེབས་འགྲོ་ཡོད་རེད། ཨ་ནི་ཚང་མ་ཌེ་ཀོ་རེ་ཤན་སྙིང་རྗེ་པོ་བཟོས་ཤག་ད་ལྟ་ནི་ཕྱི་ལ་སྤྱིར་བཏང་ཆུ་ཚོད་6་པ་5་ཕྱེད་ཀ་འགྲོ་རེད། ཡིན་ན་ཡང་དགུན་ཁ་འདི་ལམ་སང་རུབ་འགྲོ་རེད། ཡུ་རོབ་ནང་ལོགས་ལ་ས་མགྱོགས་པ་རུབ་རེད། ད་མང་ཆེ་ཡུ་རོབ་ནང་འགྲོ་འགྲོ་ཡིན་གྱི་རེད། ད་བྱེད་ཀྱི་བཞིན་པ་དེ་ཚོ་ཡིན། དབྱར་ཁ་ཡིན་ན་ཡང་ཆུ་ཚོད་9་ཕྱེད་ཀ་དེ་རིང་པ་ཉི་མ་ཤར་བསྡད་ཀྱི་རེད། ཨོ་དེ་འདྲ་རེད་ཤག་མིན་ཁོ་རང་གོ་མ་མྱོང་མི་དང་མཐོང་མ་མྱོང་མི་མང་པོ་འདུག་མི་དེ་ཚོ་ཅ་ལག་ཞེ་པོ་ཉོས་ཤག་སོ་སོ་ཅ་ལག་འདྲ་མི་འདྲ་ཉོས་ཤག་ཨ་ནི་ད་ང་རང་འཇོ་ལ་ཆུང་ཆུང་ཆུང་ཉོས། ད་ཅི་ཡང་བྱས་ནས་ང་དེ་རིང་ལས་ཀ་གལ་ཆེན་པོ་ཞིག་ཐོན་སོང་ཡ། ཞོགས་པ་སྔ་མོ་ལ་འོ་འདི་འགྲོ་ཚང་མ་ཚར་སོང་། གལ་སྲིད་ཁྱེད་ཚོ་ལྟ་ད་དེ། གུ་ཅི་དེ་འདུག་བ། གལ་སྲིད་གུ་ཅི་དགོས་ངེས་ན་World Europe ལ་རག་རེད། ད་Paris World Europe། ཨ་ནི་འདི་ནི་མང་འགྲོ་རོ། འོ་ནི་ཡུལ་ལྗོངས་ཧང་སང་ཡིན་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ང་བརྙན་ཐུང་འདི་ག་རེ་གང་སོང་བསམ་ཙང་ལ་ན་ཁ་སང་ཉེ་ཆར་རང་ང་པེ་རི་སི་རྒྱལ་སར་འགྲོ་ཡིན་ཡ། ཅ་ལག་ཁ་ཤས་ཤིག་ཉོས་ཡིན། དམིགས་བསལ་གྱི་དགུན་ཁ་ཡི་ཆེད་དུ་རེད། ཨ་ནི་གལ་སྲིད་ཁྱོད་ཚོ་ཡང་དགུན་ཁ་འདི་དུག་ལོག་འདི་འདྲ་ཉོ་སྙིང་འདོད་ན། ཨ་ནི་ཚོང་ཁང་ག་ག་ལ་རག་ཡོད་མེད་ཁྱོད་ཚོ་ལ་ཆོག་ཨ་ནི་ཏན་ཏན་ཅིག་བྱེད་ཆོག་ཨ་ནི་ཚང་མ་ལ་ངའི་བརྙན་ཐུང་ཨ་ནི་མགོ་མཇུག་པོ་ལྟ་རོགས་བྱེད། ཨ་ནི་ངའི་རེ་བ་ལ་བརྙན་ཐུང་འདི་སྤྲོ་ཡོང་རེ་བ་ཡོད། ད་དང་པོ་ཡ། ཨ་ནི་མ་ཤེས་ན་འདི་བོག་སི་ན་ཁྱོད་ཚོ་དཔེ་ཆ་ཧ་གོ་གི་རེད། དང་པོ་འདི་རེད། ལྷམ་གོག་ཆུང་ཡིན། ནའིཀ་ལྷམ་གོག་ཡག་མོ་དཔེ་རེད་ཤག་ད་ལས་ཀ་བྱེད་འདི་ཡི་སྐབས་སུ་ལ་ཡིན་ན་རེད། ཡག་མོ་འགྲོ་ན་ཡ། དཔེ་བདེ་བོ་རེད། ཡག་མོ་དཔེ་རེད། ད་སྤྱིར་བཏང་ང་ཚོ་ད་ལྟ་ཡི་ལས་ཀ་བྱེད་ཡོད་ཡིན་པ་ཆ་ནས་དངོས་གནས་སུ་ལྷམ་གོག་དཔེ་ཡག་པོ་དགོས་རེད། རྐང་པ་ད་ཆུ་ཚོད་མང་པོ་ཡར་ལངས་བསྡད་ར་ཙམ་རྐང་པ་དཔེ་ན་རེད་ཡ། དམིགས་བསལ་ང་ཚོ་དེ་སི་པོར་ག་ཅིག་ཡིན་ན་ལུས་སུ་མ་གནས་ཀྱི་ཙམ་ཙམ་སོབ་སོབ་ཞིག་ད་དཔེ་ཡག་པོ་རེད། རྐང་པ་ན་གི་མ་རེད། འོ་འདི་ས་དེ། འདི་ཆ་ཚང་། ད་གོང་ཚད་དེ་ཚང་མ་ལབ་ན་འགྲིག་གོ་ནས་མ་ནས་ཧ་མ་སོང་། ད་གལ་སྲིད་ཁྱོད་རང་ཚོ་ལྷམ་གོག་འདི་འདྲ་དགོས་ན་དེ་ལྷམ་གོག་དེ་ནི་སྒོར་མོ་850། འདི་ནེག་སི་ག་རེ་ལབ་ན་དེ་འདྲ་རེད། འདི་ཨ་ནི་སྒོར་མོ་བླུགས་ས། པར་སི་ལ་ར་ཨིན་ཇི་ཐོག་ནས་སྒོར་མོ་བླུགས་ས་འདི་རེད། མིང་འདི་འདི་རེད། MKH། ཨ་ནི་འདི་རེད་གཅིག་པ་རེད། ཨ་ནི་འདི་སྒོར་མོ་བླུགས་ས་གཅིག་ཨ་ནི་འདི་ང་ཚོ་ཡང་ད་ང་ཚོ་ཀར་ཌི་མང་པོ་རེ་ཅིག་བླུགས་ཡ་ཡོད་རེད། ཡུ་རོབ་ནང་ལོགས་ལ་ཡ། འོ་འདི་ཨ་ནི་འདི་ཚོ་བླུགས་ས་རེད། འདི་ཚོ་ཀར་ཌི་བླུགས་ས་གཅིག་ཨ་ནི་འདི་སྒོར་མོ་བླུགས་ས་རེད། ཨ་ནི་འདི་བ་ལ་ལྕགས་སྒོར་མོ་མང་པོ་ཆགས་རེད་ཡ། ད་མེ་ཊོ་ནང་ཊེན་ནང་འགྲོ་དུས་ཙམ་པ་ལ་ཨ་ནི་མེ་འཁོར་དང་འདི་ཚོ་གི་བྱུང་འཛིན་ཉོ་དགོས་ར། ཨ་ནི་ལྕགས་སྒོར་མོ་དཔེ་མང་པོ་ཆགས་རེད། ཨ་ནི་འདི་ལྕགས་སྒོར་མོ་བླུགས་ས་ཡ་བྱེད། ཨ་ནི་འདི་ནང་ལོགས་ན་ཡང་སོ་སོ་ལ་ཀར་ཌི་འདྲ་མི་འདྲ་བླུགས་ས་ཡོད་ན་ཀར་ཌི་བླུགས་ན་འགྲིག་རེད། ཨ་ནི་འདི་ནང་ལོགས་ལ་བླུགས་ཡ་རེད། འོ་འདུག་སེ་རེད། འདི་རེད། ང་ནི་སེཊ་གཅིག་ལ་བ་རེད། ཆ་གཅིག་ལ་བ་ཆ་གཅིག་རེད། སེམས་ལ་གཅིག་ཡ། འདི་ཆ་ཚང་། འདི་ནེག་སི་ཨ་ནི་འདི་འདྲ་རེད། ད་འདི་ཡང་ཤོག་སྒམ་ལྟ་ན་ཧ་གོ་གི་རེད་ཁྱོད་ཚོ། ཝེན་སི་རེད། ཝེན་སི་ཀམ་པ་ནི་རེད། ཝེན་སི་ཀམ་པ་ནི་ག་ཅི་ཨ་ནི་དབྱར་ཁ་གོན་ཡ་རེད། དམར་ཤ་དམར་པོ་འགྲོ་ད་ད་ཁམས་སུ་ག་འདྲ་རེད་ཤག་ད་ཝེན་སི་ག་ཅི་རེད་ཡ་དེ། དཔེ་ཡག་པོ་བདེ་བོ་དཔེ་རེད། དེ་ཡ་དབྱར་ཁ་གོན་ཡ་རེད། དགུན་ཁ་གོན་ཡ་མ་རེད་ད། ཨ་ནི་འདི་རྗེས་ལ་འདི་རེད། ནོར་ཐི་ཕེ་སི་ཀམ་པ་ནི་འདི་ནོར་ཐི་ཕེ་སི་རེད། ད་འདི་ཧང་སང་དྲོན་པོ་རེད། ཧང་སང་དྲོན་པོ། ཨ་ནི་ད་ལྟ་འོ་འདི་ངས་པེ་རི་སི་ཁ་སང་ཚོང་ཁང་ཆེན་པོ་ཞིག་ཨོལ་ཌི་ཡུ་རོབ་ལ་ཅིག་ད་ང་ཚོ་པེ་རི་སི་འདི་ཉིན་མང་པོ་ཅིག་ཧ་གོ་རེད་ཡ། ཨོལ་ཌི་ཡུ་རོབ་ལ་ཉོས་ཡིན། ཨ་ནི་འདི་རྒྱུ་ཆ་དེ་དཔེ་ཡག་པོ་རེད། ཨ་ནི་གལ་སྲིད་ཁྱོད་རང་ཚོ་ཡང་ནོར་ཐི་ཕེ་སི་ཀོཊ་ཉོ་ཡིན་ན་ཨོལ་ཌི་ཡུ་རོབ་ལ་གདམ་ཁ་མང་པོ་འདུག་ནག་པོ་ནག་རྐྱང་འདུག་ཨ་ནི་ཕྱེད་ཀ་ནག་པོ་བྱས་ཕྱེད་ཀ་ཡང་ཚོན་ཁྲ་གཞན་པ་སྔོན་པོ་དང་ཡང་རྒྱ་སྨུག་ལ་རེད་པར་པལ་འདྲ་མི་འདྲ་འདུག་ཡིན་ནའི་ང་ཡིན་ན་ད་དེ་ང་རང་རྒྱགས་པ་ཡིན་པ་ཆ་ནས་ནག་པོ་ནག་རྐྱང་རང་འགྲོ་སོང་། འོ་དེ་འདྲ་འདྲ་རེད། ད་འདི་གོང་ཚད་འདི་ནི་སྒོར་མོ་350་རེད་360་ན་ཅིག་རེད། ཀོཊ་དགའ་ཤོས་དེ་ཡང་གནང་འགྲོ་ཤོས་ཅིག་རང་འོ་འདི་འདི་ཀོཊ་དེ་ཡིན། འདི་ཧ་གོ་གི་ཁྱོད་ཚོ། ལེ་ཝིས། ལེ་ཝིས་ཀམ་པ་ནི་རེད། ཨ་ནི་འདི་ཀོཊ་དེ་ཧབ་ཀོཊ་རེད། སྐབས་རེ་ལས་ཀ་བྱེད་དུས་ཙམ་པ་ལ་མ་དེ་ནས་སུ་ཤེ་ཊར་གྱོན་དེ་ག་ལ་ཧབ་གྱོན་ནས་བདེ་བོ་འདུག་ཨ་ནི་ཅི་དང་ཡང་མ་ཊི་ཤོཊ་ཡག་ག་འགྲོ་ཡིན་ན་ད་ཁ་ལོ། ཡང་ཊི་ཤོཊ་འདྲ་གྱོན་ཡང་དེ་འདྲ་གྱོན་ན་བདེ་བོ་དཔེ་ཡོད་རེད། འོ་དེ་རེད། ད་དེ་ཀོཊ་དེ་ང་ཁ་སང་བྷི་ལེག་ཕ་རའི་ཌེ་ལ་ཉོས་ཡིན། ངོ་མ་བྱས་ན་སྒོར་མོ་665་ནས་ཅིག་རེད་ཤག་ཨ་ནི་བརྒྱ་ཆ་30་འདྲ་ཅིག་ཆག་སོང་ར། འདི་ནེག་སི་སྒོར་མོ་54་65་སོང་འདྲ་འདྲ་ཅིག་འགྲོ་སོང་། འོ་དེ་འདྲ་རེད། དེ་ག་རེ་སྒོར་མོ་བླུགས་ས་ཞིག་དང་འོ་འདི་ད་ཨ་ནི་ད་ང་ཚོ་ཀར་བླུགས་ས་ཞིག་དང་འོ་འདི་ཚོ་བླུགས་ས་རེད་ཡ། འདི་ཚོ་ཡང་འདི་འདྲ་བྱས་ན་ཅིག་ཁ་ལོ་རེད། འོ་ཆབ་ཆབ་འདྲ་བྱས་ནས་ཨ་ནི་ཡག་པོ་མཐོང་གི་མི་འདུག་འོ་བྱས་ཙང་ཨ་ནི་ངས་ནང་ལོགས་ནས་མར་བཏོན་བཞག་ཡིན། ཨ་ནི་ཁ་ལོ་ངའི་རེ་བ་ལ་ཨ་ནི་བརྙན་ཐུང་འདི་སྤྲོ་ཡིན་རེ་བ་ཡོད། ཨ་ནི་ཁ་ལོ་ངའི་བརྙན་ཐུང་ལ་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས། ཨ་ནི་ད་ལྟ་ཤ་གནམ་གཤིས་གྲང་མོ་རེད་ཤག་ཨ་ནི་ཚང་མའི་སྐུ་གཟུགས་ལ་ཐུགས་ཅག་གནང་རོགས། ཐུགས་ཅག་གནང་དགོས། ཚང་མ་གི་གཟུགས་པོ་ལ་བདག་པོ་ཡག་ཨ་ནི་དམིགས་བསལ་གྱི་དགུན་ཁ་གནམ་གཤིས་གྲང་ཙམ་པ་ལ་ཆམ་པ་དཔེ་ན་གི་འདུག་ཨ་ནི་དུག་ལོག་དེ་ཚོ་དུས་སུ་གྱོན། ཨ་ནི་གལ་སྲིད་ཁྱོད་རང་ཚོ་ཡང་དེ་འདྲ་འགྲོ་དགོས་འདུག་ན་ཨ་ནི་ད་ལྟ་ཀོཊ་ཧབ་དེ་ནི་ལེ་ཝིས་ཀམ་པ་ནི་ལ་རག་གི་རེད། ཨ་ནི་ད་ལྟ་འདི་ག་རེ་ཟ་གོང་བརྒྱ་ཆ་ཆག་དུས་ཚོད་རྫོགས་ཚར་སོང་ཞིམ་པ། དེ་ཉིན་ལ་སྤྱི་ཟླ་11་ནང་ལ་བྷི་ལེག་ཕ་རའི་ཌེ་ལ་ཅིག་ཡོད། བྷི་ལེག་ཕ་རའི་ཌེ་ནི་སྤྱི་ཟླ་11་གི་ཚེས་26་ལ་གཟའ་པ་སངས་ཅིག་རེད། འོ་འདི་དེ་བྷི་ལེག་ཕ་རའི་ཌེ་ལ་སྐབས་སུ་གོང་ཆག་བསྡད་ཤག་ང་ཚོ་དེ་དུས་སྐབས་སུ་ཉོ་འགྲོ་དམིགས་བསལ་འགྲོ་ཡ་རག་མ་སོང་ར། ཨ་ནི་འདི་ང་དྲ་ཐོག་ལ་ང་ཡིན། ཨ་ནི་ཡང་དེ་འདྲ་འདྲ་ཞིག་རེད། གལ་སྲིད་ན་ཁྱེད་རང་ཚོ་ཡང་ཅ་ལག་དེ་འདྲ་འདྲ་ཉོ་ཡ་ཡོད་ན་ཡུ་རོབ་ནང་ལོགས་ལ་ཡིན་ན་སྤྱི་ཟླ་དང་པོ་ནང་ལ་ཡང་སྒོ་ནས་ཅ་ལག་བརྒྱ་ཆ་ཆག་ཡ་ཡོད་རེད། འོ་དེ་འདྲ་འདྲ་རེད། ཨ་ནི་ད་ངས་རྒྱབ་སྐྱོར་མགོ་མཇུག་པ་ད་ཨ་ནི་རྒྱབ་སྐྱོར་མང་ཙམ་གནང་རོགས་བྱེད། ཨ་ནི་ངའི་རེ་བ་ལ་བརྙན་ཐུང་འདི་སྙན་པོ་ཡོད། བརྙན་ཐུང་འདི་སྤྲོ་བོ་ཡིན་རེ་བ་ཡོད། ཚང་མར་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྒྱབ་སྐྱོར་མང་ཙམ་གནང་རོགས་བྱེད། ཨ་ནི་ཚང་མ་ས་ཕྱོགས་ག་བ་ཡིན་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས།